དེ་ཡང་ད་གུང་ཐང་རིན་པོ་ཆེ་གིས་ད་ལྟ་ཁྲིད་དེ་དུས་ཅི་འདུག་ག་ཚིགས་བཅད་ཅིག་དཔེ་མི་སྲིད་པ་ཟབ་པོ་རེད། གུང་ཐང་རིན་པོ་ཆེ་གི་གསུང་ད་ངས་ལུང་ཐོབ་ཡོད་མ་རེད་དེ། ལྟ་ཁྲིད་བིག་བིག་དེ་ད་འདི་འབྲས་སྤུངས་ཁྲི་པ་བསྟན་པ་བསྟན་འཛིན་ཀུན་ལྡན་ནས་ངས་དེ་ལུང་ཞུས་ཡིན་ཏེ། ཁོང་གིས་ད་རྟ་མགོ་ཨ་མ་ངོས་འཛིན་གྱི་ད་འགྲེལ་པ་མཛད་བཞིན་རེད་བ། དེའི་བཤད་ལུང་ཆ་ཚང་ཐོབ། ད་གུང་ཐང་རིན་པོ་ཆེ་གི་ལྟ་ཁྲིད་བིག་བིག་དེ་ངས་དེ་ལུང་ཞུས་ཡིན། ད་བློ་ལ་ད་འགྲོ་གི་མི་འདུག་དེ་འཛོམས་འཛོམས་དེ་ཀློག་བསྡད་ཀྱི་ཡོད། བཙན་བ་འདི་ནང་ལ་ཚིག་འདི་ཞིག་འདུག་བ། ལར་བདག་ཅག་རང་རང་སྣང་བ་འདིར། མཐོ་མ་རེག་བདེན་པ། སྲོག་ཆགས་ཀྱི་བློས་དཔྱོད་པའི་དགག་བྱ་འགོག་པ་འདིས་ཁོ་ལྷན་སྐྱེས་སྐུ་མཁར་གདན་དུ་གཏོང་། ང་རང་ཚོ་ལ་སྣང་བ་ལིང་ལིང་ཤར་ཏེ་དེ་ལ་མཐོ་མཐོ་མ་རེག་པ་བྱས་ནས་དེ་ཡོད་པ་ལ་བཞག་ཐ་སྙད་དུ་ཡོད་པ་ལ་བཞག་ད་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ད་དོན་དམ་པ་ངོ་བོ་ཉིད་གྲུབ་པས་སྟོང་བ་རེད་ཟེར་ནས་ཕྱིན་པ་ཡིན་ན། ཨེ་ནི། བདེན་འཛིན་ལྷན་སྐྱེས་ཀྱི་སྐུ་མཁར་གཏན་དུ་གཏོང་གི་ཡོད་རེད་ཟེར་ནས། ས་དེ་འདྲ་ཡིན་དུས་འདི་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་འདི་དྲིས་ལན་ཞིག་ནང་འདི་ཡོད་རེད། ཚིག་འདི། ག་ས། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡུལ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས། འགའ་ཡང་མེད་པར་བློ་ཡིས་བཏགས་པ་ཙམ། ཨ་ནི་ག་ས། ད་ཡང་ཚིག་འགྲོ་གི་མི་འདུག་ད། ང་ཡང་བློ་ཡིས་བཏགས་པ་ཙམ། བྱས་ནས། འོ་རེད། དེ་བཞིན་ད་དེ་དཔེ་ལ་སྦྱར་ནས། དེ་བཞིན་བདག་གཞན་འཁོར་བ་མྱང་འདས་སོགས། ཆོས་ཀུན་བློ་དང་མིང་གི་ཐ་སྙད་ཀྱིས། བཏགས་པ་ཙམ་ལས་གདགས་གཞི་རྣམས་ཀྱི་སྟེང་། རང་གི་ཡོད་པ་འགའ་ཡང་མ་མཆིས་སོ། དེ་ལྟ་ནའང་མ་རིག་གཉིད་འཐུག་གིས་སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་ཡུལ་དེར། ག་ས། དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས་ཟེར་འདི་གསུངས་འདུག་བ། ད་རྒྱལ་མཆོག་སྐལ་བཟང་གི་ད་སློབ་མ་རེད། ལྕང་སྐྱ་རོལ་པའི་རྡོ་རྗེ། རྟ་མགོ་ཨ་མ་ངོས་འཛིན་ནང་ལ་སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་གནང་སྟེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ན་ལང་ལང་ལིང་ལིང་དེ་ཡོད་མཁན་མི་འདུག་ད་ལྟ་འདི་མགོ་འདི་ཡོད་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སུ་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་གནང་སྟེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ན་ལང་ལང་ལིང་ལིང་དེ་ཡོད་མཁན་མི་འདུག་གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ་ཟེར་ནས་གསུང་གི་འདུག་ཨ། ད་བ་དེའི་དེ་ད་དེའི་ཁ་ཐོག་སྡོམ་འདི་ད་དེ་རེད།